ཧྥ་རེ་ཌི་སའེ་ནི་ཨ་ཧྥེ་རི་ཁའི་རྒྱལ་ཁབ་དྲུག་དང་རྒྱ་ནག་གི་ཆབ་སྲིད་ཚོགས་པ་འཛུལ་ཞུགས་བྱས་པའི་ཚོགས་འདུའི་ནང་ནས་གསར་བརྗེའི་ཆབ་སྲིད་ཚོགས་པའི་ཚོགས་མི་ཁག་ཅིག་ཡོད་པ་ནས་གཅིག་ཡིན་པ་རེད། རྒྱ་ནག་དམར་ཤོག་ཚོགས་པས་ཨ་རིའི་ཌོ་ལར་ས་ཡ་40་མ་དངུལ་བཏང་སྟེ་འདི་ལོའི་སྤྱི་ཟླ་2་པར་ཨ་ཧྥེ་རི་ཁའི་རྒྱལ་ཁབ་ཊན་ཛ་ནི་ཡའི་ས་གནས་ཁི་བྷ་ཧ་རུ་འགོ་ཁྲིད་སྦྱོང་བརྡར་སྤྲད་སའི་སློབ་གྲྭ་དེ་སྒོ་འབྱེད་བྱས་ཡོད་པ་རེད། Huduma zinazotolewa hapa ni za kiwango cha juu kabisa. སློབ་གྲྭ་དེ་ལ་ཞབས་ཞུ་དོགས་པ་བྱེད་མི་དགོས་པར་སྤུས་དག་པོ་ཞེ་དྲག་འདུག་དེ་ཟེར་དུས་སློབ་གྲྭ་དེའི་ནང་མཐུན་རྐྱེན་དང་ཞབས་ཞུ་རིགས་ཆ་ཚང་ཚང་ཡོད་པར་བརྟེན། སོ་སོའི་རྒྱལ་ཁབ་ཡར་རྒྱས་གཏོང་ཆེད་འགོ་ཁྲིད་སུ་ཞིག་ཡིན་ན་རེད་སྦྱོང་བརྡར་ལ་འཛུལ་ཞུགས་བྱེད་ཆོག་གི་ཡོད་རེད། འགོ་ཁྲིད་སྦྱོང་བརྡར་གྱི་སློབ་གྲྭ་དེ་ནི་ཊན་ཛ་ནི་ཡ་དང་ལྷོ་ཨ་ཧྥེ་རི་ཁ། མོ་ཟམ་བིག། ཨན་གོ་ལ། ན་མི་བི་ཡ། ཛིམ་བྷ་ཝེ་བཅས་རྒྱལ་ཁབ་དྲུག་གི་གཞུང་འཛིན་ཆབ་སྲིད་ཚོགས་པས་མཉམ་དུ་བཙུགས་པ་རེད་འདུག་འཛིན་གྲྭ་ཚོགས་ནས་རྒྱ་ནག་གིས་ཕན་ཚུན་འབྲེལ་བ་ཡར་རྒྱས་གཏོང་རྒྱུ་དང་རྒྱལ་ཁབ་དེ་དག་གི་ཆབ་སྲིད་ཚོགས་པ་དང་ཆབ་སྲིད་ཚོགས་པའི་དབར་འབྲེལ་བ་ཡར་རྒྱས་གཏོང་རྒྱུའི་སྡིངས་ཆ་ཆགས་ཡོད་རེད་ཅེས་སློབ་གྲྭའི་ལས་བྱེད་པས་བཤད་འདུག Uhusiano wa China na shule hii ni katika ufadhili wa majengo, lakini pia katika ང་ཚོའི་སློབ་གྲྭར་རྒྱ་ནག་གིས་ཁང་པ་འཛུགས་སྐྲུན་དང་སློབ་གྲྭ་འཛིན་སྐྱོང་ལ་དགོས་པའི་མ་དངུལ་གཏོང་གི་ཡོད་རེད། འོན་ཀྱང་ངས་གནད་དོན་གཞན་པ་ཞིག་མཐོང་བྱུང་། སྦྱོང་བརྡར་དང་པོའི་སྐབས་ལ་ཁོང་ཚོས་སློབ་ཕྲུག་ཚོར་རྒྱ་ནག་ནང་དེང་སྐབས་གང་བྱུང་གི་ཡོད་པའི་སྐོར་ལ་སློབ་ཁྲིད་བྱས་སོང་། དེ་དུས་ང་ཚོའི་ལས་རོགས་རྒྱ་ནག་གིས་འགྱུར་བ་གཏོང་རྒྱུར་ག་རེ་བྱས་པའི་སྐོར་ལ་སློབ་ཕྲུག་ཚོར་སློབ་ཁྲིད་བྱས་སོང་། Jambo kubwa zaidi. རྩ་བའི་ཕྱི་ལོ་1950་ང་གྲངས་ནས་བཟུང་ཨ་ཧྥེ་རི་ཁ་ནང་རྒྱ་ནག་གཞུང་གི་སྦྱོང་བརྡར་གྱི་འཛིན་གྲྭ་དང་སློབ་ཕྲུག་བརྗེ་རེས་ཀྱི་ལས་རིམ་སྤེལ་ཡོད་པ་རེད། འོན་ཀྱང་འདས་པའི་ལོ་བཅུ་ཕྲག་གཅིག་གི་རིང་ལ་སྦྱོང་བརྡར་མང་བ་དང་ངོ་བོ་ཤུགས་ཆེ་རུ་ཕྱིན་ཡོད་པ་རེད། གནད་དོན་དབྱེ་ཞིབ་པ་གུཌ་ལག་ནིང་གོ་ཡིས་སློབ་གྲྭ་གསར་པ་དེ་ཡིས་རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་ཁབ་འཛིན་སྐྱོང་བྱེད་སྟངས་དང་དམར་ཤོག་ཚོགས་པའི་ལྟ་གྲུབ་སྤེལ་གྱི་ཡོད་རེད་ཅེས་བརྗོད་འདུག Kwa Tanzania ni miongoni mwa nchi chache ambazo zimebaki kwamba vyama vya ཊན་ཛ་ནི་ཡ་ལྟ་བུ་རྒྱལ་ཁབ་ཁག་ཅིག་ནང་སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་ལ་ཡིད་ཆེས་བྱེད་མཁན་གྱི་བཅིངས་འགྲོལ་ཚོགས་པས་དབང་ཆ་མུ་མཐུད་དུ་འཛིན་བཞིན་ཡོད་རེད། དེར་བརྟེན་རྒྱ་ནག་ལྟ་བུ་ཆབ་སྲིད་ཚོགས་པ་གཅིག་ཁོ་ན་ལ་མེད་པའི་ལམ་ལུགས་ལ་མཐུན་གྱི་ཡོད་རེད། དེ་འདྲ་ཡིན་དུས། རྒྱ་ནག་གི་སློབ་གྲྭར་ཡོང་མཁན་འགོ་ཁྲིད་རྣམས་ཀྱིས་སྤྱི་ཚོགས་རིང་ལུགས་ཀྱི་ཆབ་སྲིད་ལ་ཡིད་ཆེས་འགྱུར་བ་མེད་པར་སླེབས་ཐབས་བྱེད་ཀྱི་ཡོད་རེད། དབྱེ་ཞིབ་པ་ནིང་གོ་ཡིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ནང་དམངས་གཙོ་གོང་འཕེལ་གཏོང་འདོད་ཡོད་མཁན་ལས་འགུལ་བ་ཚོར་མཚོན་ན། དམར་ཤོག་ཚོགས་པའི་སྦྱོང་བརྡར་ནི་དཀའ་ངལ་ཆགས་ཡོད་པ་རེད། Kama siasa zilivyo, inawezekana siku za usoni མ་འོངས་པར་ཆབ་སྲིད་ནང་ལ་གལ་སྲིད་རྩ་ཁྲིམས་བརྟན་པོ་མེད་ན། གང་བྱས་པ་དེ་མང་མོས་ཀྱི་བསམ་ཚུལ་ཡིན་པ་རྣམ་པ་བསྟན་ཏེ་དོན་དམ་ལ་མི་ཁ་ཤས་ཀྱིས་གང་བྱས་ཆགས་སྲིད་པ་རེད། ཆབ་སྲིད་ཚོགས་པ་གཅིག་ལ་བརྟེན་པའི་ལམ་ལུགས་བཟོ་སྲིད་པ་རེད། གང་ཡིན་ཟེར་ན་ཨ་ཧྥེ་རི་ཁའི་རྒྱལ་ཁབ་མང་པོའི་ནང་ལ་སྲིད་འཛིན་གཅིག་ལ་དབང་ཆ་ཐོབ་པའི་རྗེས་ལ་ཆབ་སྲིད་ཚོགས་པ་གཞན་རྣམས་མེད་པ་བཟོས་ཏེ་གཞུང་འཛིན་ཚོགས་པ་གཅིག་པུ་ལས་མེད་པ་དེ་འདྲ་བྱུང་བ་ང་ཚོས་མཐོང་མྱོང་ཡོད་རེད། སའེ་ཡིས་འགོ་ཁྲིད་སྦྱོང་བརྡར་གྱི་སློབ་གྲྭ་དེ་ཊན་ཛ་ནི་ཡར་ཡོད་པར་བརྟེན་ཊན་ཛ་ནི་ཡའི་ཆབ་སྲིད་ཀྱི་མ་འོངས་མདུན་ལམ་བཟང་པོ་མཐོང་གི་ཡོད་ཅེས་བརྗོད་འདུག་འོན་ཀྱང་མི་གཞན་མང་པོས་རྒྱ་ནག་གིས་སློབ་ཁྲིད་བྱས་པ་དེས་དམངས་གཙོ་ཉམས་ཉེས་གཏོང་རྒྱུ་དང་ནང་ཁུལ་དུ་འགལ་ཟླ་བཟོ་སྲིད་པར་ཡིད་ཆེས་བྱེད་ཀྱི་ཡོད་པ་རེད། ཆཱལ་སི་ཀོམ་ཡིས་སྤེལ་བའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།